གསན་གཟིགས་གནང་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་དཔྱད་གླེང་ལེ་ཚན་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་དཔལ་འབྱོར་བཀའ་བློན་སྐུ་ངོ་ཀརྨ་ཡེ་ཤེས་མཆོག་ལ། དབུས་བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་འགོད་འབུལ་ཞུ་ཕྱོགས་སྐོར་བཀའ་འདྲི་ཞུ་གི་ཡིན། སྐུ་ངོ་ཀརྨ་ཡེ་ཤེས་ལགས་བཀྲ་ཤིས་བདེ་ལེགས། ཚེ་བརྟན་ལགས་བཀྲ་ཤིས་བདེ་ལེགས། སྐུ་ངོ་ལ་ངས་བཀའ་འདྲི་དང་པོ་ཞུ་ཡས་འདི། དབུས་བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་འགོད་འབུལ་ཞུ་ཕྱོགས་འདི་སྙིང་བསྡུས་གསུང་རོགས་གནང་ཞུ་གི་ཡིན། ད་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་འདི་ལོ་འཆར་ཅན་གྱི་ལོ་འདིའི་གི་ཕྱི་ཟླ་4པའི་ཚེས་པ་1ནས་ལོ་རྗེས་མ་གི་ཕྱི་ཟླ་3པའི་ཚེས་པ་31བར་དུ་རེད། འདི་དཔལ་འབྱོར་ལས་ཁུངས་ངོས་ནས་སྔོན་རྩིས་སྒྲིག་གཞི་གཞིར་བཟུང་གིས། ལྷན་ཁང་དང་ས་གནས་ཁག་ལ་བརྡ་ཁྱབ་བཏང་རྗེས་ཕྱི་ཟླ་10པའི་གི་ཚེས་པ་31ནང་ཚུན་ལ་སྔོན་རྩིས་ཀྱི་འཆར་གཞི་ཚང་མ་ཡར་ཕུལ་དགོས་ཀྱི་ཡོད་རེད། ཕུལ་ནས་དཔལ་འབྱོར་ལས་ཁུངས་ཞིབ་འཇུག་བྱས་ནས་ཡང་ཕར་ཅིག་ཀློག་བྱས་བཟོ་བཅོས་བརྒྱབ། དེ་ནས་མཐའ་མའི་དུས་ལ་སླར་ཡང་ཞིབ་འཇུག་བྱས་པའི་ཐོག་ནས་ཨ་ནི། སྐུ་ངོ་སྲིད་སྐྱོང་དང་དཔལ་འབྱོར་བཀའ་བློན་དབུ་བཞུགས་ཐོག་ལ་འབྲེལ་ཡོད་ལྷན་ཁང་སོ་སོའི་བཀའ་བློན་དང་ལས་བྱེད་ཚང་མ་ཕེབས་བྱས་སྔོན་རྩིས་ཚང་མ་ཞིབ་འཇུག་མཐིལ་ཕྱིན་པ་བྱས་བྱས་བཅག་དགོས་ཡས་སྤར་དགོས་ཡས་ག་རེ་ཚང་མ་གཏན་འབེབས་བྱས། དེ་གཏན་འབེབས་བྱས་ནས་མཐའ་མ་དུས་ལ་ཆ་ཚང་གཏན་འབེབས་ཆགས་ཚར་བའི་རྗེས་ལ་གྲོས་ཚོགས་ལ་ཕུལ་དགོས་ཀྱི་རེད། གྲོས་ཚོགས་སྔོན་རྩིས་གྲོས་ཚོགས་ལོ་འཆར་ཅན་གྱི་ཕྱི་ཟླ་3པའི་ཚེས་པ་30། ཕྱི་ཟླ་3པའི་ནང་ཚོགས་ཀྱི་རེད། དེ་མ་ཚུགས་པའི་གི་སྔོན་ལ་གྲོས་ཚོགས་ལ་ཕུལ་བྱས་གྲོས་ཚོགས་ཀྱི་སྔོན་རྩིས་ཚོད་དཔག་ཚོགས་ཆུང་ལབ་ནས་མི་ལྔ་ལས་གྲུབ་པའི་ཚོགས་ཆུང་བཙུགས་དགོས་རེད། ཚོགས་ཆུང་འདིའི་ནང་ལོགས་ལ་གྲོས་ཚོགས་ངོས་ནས་དཔལ་འབྱོར་ལས་ཁུངས་ཆ་ཚང་ཕུལ་བ་དང་། ལྷན་ཁང་སོ་སོའི་གི་བཀའ་བློན་ཡིན་ནའི་འདྲ། དྲུང་ཆེ་ཡིན་ནའི་འདྲ། འབྲེལ་ཡོད་རྩིས་པ་ཚང་མ་གྲོས་ཚོགས་ཀྱི་ཚོགས་ཆུང་འདི་གི་ཞིབ་འཇུག་མཐིལ་ཕྱིན་པ་གདན་འདྲེན་ཞུས་བྱས་བཀའ་འདྲི་གནང་ཡ་ཚང་མ་གནང་བྱས་མཐའ་མའི་དུས་ལ་ཨ་ནི་སྔོན་རྩིས་གྲོས་ཚོགས་སྐབས་སུ་ཨ་ནི་དཔལ་འབྱོར་བཀའ་བློན་གྱིས་སྔོན་རྩིས་གཏམ་བཤད་དང་མཉམ་དུ་སྔོན་རྩིས་འཆར་འབུལ་བྱས་པ་དང་སྦྲགས་བྱས་ཨ་ནི་ཚོགས་ཆུང་གི་ངོས་ནས་སྙན་ཐོ་བཏོན་བྱས་རྗེས་ལ་ཨ་ནི་ལྷན་ཁང་རེ་རེ་བྱས་བྱས་སྔོན་རྩིས་ཞིབ་འཇུག་མཐིལ་ཕྱིན་པ་བྱས་བྱས་འགྲོ་བྱས་བཅག་དགོས་ཡ་སྤར་དགོས་ཡ་སྤྱི་འཐུས་ཚང་མ་གི་བགྲོ་གླེང་མཐིལ་ཕྱིན་པ་བྱས་བྱས་གང་ལྟར་སྤྱི་འཐུས་མི་རེ་ངོ་རེ་གི་གྲོས་ཚོགས་སྐབས་སུ་གཟིགས་མ་ཐུབ་ནས་ཚོགས་ཆུང་ངོས་ནས་ཞིབ་ཞིང་ཕྲ་བ་གཟིགས་བྱས་ཧ་ལམ་འཛམ་གླིང་ནང་ལ་སྔོན་རྩིས་འགྲོ་སྟངས་འདི་ང་ཚོའི་སྔོན་རྩིས་འགྲོ་སྟངས་ཡག་ག་དྲག་ན་ཆགས་ཡོད་རེད་བསམ་པ་ཞུས་པ་ནི་ངས་ཧམ་པ་ཆགས་ཀྱི་མ་རེད་ལགས། ལགས་ལགས་སོ། སྐུ་ངོ་འདི་དེ་དང་འབྲེལ་བའི་འཕྲོས་དོན་དྲི་བ་ཞུ་ཡས་གཅིག་ལ། དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་ཡོངས་ཀྱི་ཆ་དངུལ་གང་ཡོད་པ་དེ་ཕྱོགས་བསྡོམས་མ་དངུལ་ནང་ལ་ཚུད་དགོས་པ་གཅིག་དང་། ཕྱོགས་བསྡོམས་མ་དངུལ་དེ་ནས་ཨ་ནི་འགྲོ་གྲོན་ཇི་འདྲ་ཞིག་བཏང་པ་ཡིན་ན་ཡང་སྤྱི་འཐུས་ལྷན་ཚོགས་ཀྱི་བཀའ་འཁྲོལ་མེད་པ་ཨ་ནི་སྒོར་རྡོག་གཅིག་ཡང་གཏོང་མི་ཆོག་པ་འདི་ད་གང་ལྟར་དབུས་བོད་མིའི་སྒྲིག་འཛུགས་ཀྱི་དངུལ་དངོས་ཡོངས་རྫོགས་འདི་ཨ་ནི་ཆུད་ཟོས་དང་ཡང་བར་ཟོས་ལྟ་བུ་འདི་འདྲའི་གཏན་ནས་འགྲོ་གི་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད་བ་ལགས། ལགས་འོང་། དཔེ་ཆ་བཞག་ན་ད་ང་ཚོའི་སྔོན་རྩིས་ཆ་བཞག་པ་ན་འདི་ཆ་ཚང་ཅིག་གྲོས་ཚོགས་ཀྱི་བཀའ་འཁྲོལ་མེད་པ་སྒོར་རྡོག་གཅིག་ལེན་ཆོག་གི་མ་རེད། གྲོས་ཚོགས་བཀའ་འཁྲོལ་མེད་སྒོར་རྡོག་གཅིག་བཏང་ཆོག་མ་རེད། གསལ་པོ་ཞུ་བྱས། གྲོས་ཚོགས་ཀྱི་བཀའ་འཁྲོལ་ཞུས་པའི་སྐབས་སུ་གྲོས་ཚོགས་ནང་ལ་སྔོན་རྩིས་ཕུལ་བའི་སྐབས་སུ་ཚོད་དཔག་རང་རེད་བ། ཚོད་དཔག་བྱས། འདི་ལ་ཡང་བར་བརྒལ་བཀའ་འཁྲོལ་ཡོང་སྲིད་ཀྱི་རེད། འཆར་གཞི་གསར་བ་ཡོང་སྲིད་ཀྱི་རེད། དེ་འདྲའི་སྐབས་སུ་འདི་འདྲའི་འཆར་གཞི་གསར་བ་ཡོད་ན་གྲོས་ཚོགས་སྐུ་ཚབ་དེ་སྤྱི་འཐུས་རྒྱུན་ལས་ཡིན་པ་སོང་ཙང་དཔལ་འབྱོར་ལས་ཁུངས་བརྒྱུད་ནས་རྒྱུན་ལས་ནས་བར་བརྒལ་བཀའ་འཁྲོལ་ཞུས་རྗེས་མཐའ་མའི་དུས་ལ་ཆ་ཚང་གཏན་འབེབས་ཆགས་ཚར་བའི་རྗེས་ལ་ལོ་འདི་གི་རྩིས་ཚང་མ་བཏང་ཚར་བའི་རྗེས་ལ་རྩིས་ཞིབ་ཀྱི་རྩིས་ཞིབ་མཐིལ་ཕྱིན་པ་བྱས། མཐིལ་ཕྱིན་པ་གནང་ཚར་བའི་རྗེས་ལ་རྩིས་ཞིབ་སྙན་ཐོ་ཡོངས་རྫོགས་ཟླ་བ་ངེས་ཅན་ནང་ལོགས་ལ་གྲོས་ཚོགས་ལ་ཕུལ། གྲོས་ཚོགས་ཀྱིས་སླར་ཡང་འདིར་ཞིབ་འཇུག་བྱས། ཡང་ལྷན་ཁང་དང་འབྲེལ་ཡོད་ལས་ཁུངས་བཀའ་འདྲི་དགོངས་སྐོར་ཞུས་རྗེས་འདི་སྙན་ཐོ་ཚང་མ་ཞིབ་འཇུག་བྱས། དེ་བྱེད་མཁན་འདི་མང་ཚོགས་རྩིས་ཁྲའི་ཚོགས་ཆུང་ཟེར་བ་རེད། འདི་ཡང་གྲོས་ཚོགས་ཀྱིས་བཙུགས་པའི་མི་ལྔ་ལས་གྲུབ་པའི་ཚོགས་ཆུང་དེ་སྔ་དེ་འདྲའི་ནང་བསྡད་མྱོང་ཡོད། འདི་གིས་མཐིལ་ཕྱིན་པ་ཞིབ་འཇུག་བྱས་རྗེས་བཀའ་འདྲི་དགོངས་སྐོར་ཞུས་རྗེས་སྐྱོན་ཡོན་ཏན་ཚང་མ་བལྟས་ནས་མཐའ་མའི་དུས་ལ་མང་ཚོགས་རྩིས་ཁྲའི་ཚོགས་ཆུང་གི་སྙན་ཐོ་འདི་ཡང་གྲོས་ཚོགས་ནང་ན་མགོ་ནས་གཞུག་བར་དུ་ཀ་ནས་ཨ་བར་དུ་ཆ་ཚང་སྙན་སྒྲོན་ཞུས་རྗེས་གང་ལྟར་ད་ལྟའི་དུས་ལ་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་འགྲོ་སྟངས་དང་བར་ཟོས་བྱེད་ས་མེད་པ་འདི་ག་ཚང་མ་གཙང་མ་གསལ་པོ་ཕྱི་གསལ་ནང་གསལ་ཞེ་པོ་ཅིག་ཡག་པོ་ཡོད་དུས་སྒོར་མོ་གཅིག་ཆུད་ཟོས་འགྲོ་གི་མེད་པ་འདི་ངས་གསལ་པོ་ཞེ་པོ་ཅིག་ཁས་ལེན་ཐུབ་ཀྱི་ཡོད་ཞུ་ཡ་ཡིན་ལགས། ལགས་ལགས་སོ། ད་དེ་ནས་ངས་གཏན་འཇགས་མ་དངུལ་དེ་སྐོར་དེ་བཀའ་འདྲི་ཞུ་གི་ཡིན། གཏན་འཇགས་མ་དངུལ་དེ་ཐོག་མར་དབུས་བོད་མིའི་སྒྲིག་འཛུགས་ཀྱིས་གསར་གཏོད་གནང་བའི་ཅིག་རེད། ལྷག་པར་དུ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ཨ་ནི་མི་མང་གིས་ཐད་ཀར་འོས་འདེམས་གནང་བའི་བཀའ་བློན་ཁྲི་པ་གནང་བའི་སྐབས་ལ་ཁོང་གིས་ད་དཔལ་འབྱོར་ལས་ཁུངས་ཀྱི་འདུ་འགོད་ཀྱི་ཚོང་ཐབས་ཡོངས་རྫོགས་དེ་སྒེར་བདག་ཅན་དུ་བསྒྱུར་ནས་ཨ་ནི་གཏན་འཇགས་མ་དངུལ་བཙུགས། གཏན་འཇགས་མ་དངུལ་འདི་ཐོག་ནས་ཨ་ནི་འདི་བརྟན་པོ་ཞེ་པོ་བྱས་རྗེས་ད་དབུས་དངུལ་ཁང་ཆེན་མོ་ཡིན་ན་རང་ཡིན་ཡང་རུང་ད་གང་ལྟར་བརྟན་པོ་ཞེ་པོ་བྱས་རྗེས་ཕ་གིའི་གཏན་འཇགས་རང་བྱས་རྗེས་སྤྱོད་ཕྱོགས་ནང་དེའི་སྐྱེད་འབབ་ཇེ་ཆུང་ནས་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་རྒྱུན་གྲོན་དེ་ཚོ་ལྡང་ངེས་ཞིམ་པོ་ཅིག་འདི་འདྲའི་ཅིག་ཐུགས་རེ་གནང་པར་བརྟེན་ནས་ད་ལྟའི་གནས་བབ་ལ་དཔེར་ན་སྐུ་ངོ་ཁྱེད་རང་གི་སྔོན་རྩིས་གཏམ་བཤད་ནང་ལ་ཁྱོན་བསྡོམས་པའི་གཏན་འཇགས་མ་དངུལ་འདི་ཧིན་སྒོར་ས་ཡ་523བྱེད་ཀྱི་འདུག་དེ་ཡང་ད་གཏན་འཇགས་མ་དངུལ་ཁོངས་ལ་ཡོད་པ་དང་དེ་དེ་བཞིན་བྱས་རྗེས་ད་ནང་སྲིད་དང་ཤེས་རིག་ ཆོས་དོན་ལ་སོགས་པའི་ཡང་བློན་ཆེན་ལྷན་ཁང་ཁག་གི་གཏན་འཇགས་མ་དངུལ་དེ་བསྡོམས་པས་ད་བསྡོམས་འབོར་དེ་ལ་538་མ་གཏོགས་མི་འདུག་ནི་ད་ལྟའི་ཆ་ལ་ད་538་ཀྱི་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལོ་འཁོར་གཅིག་གི་གཏོང་ཡོང་གི་བསྡོམས་འབོར་བྱས་པ་ཡིན་པ་ཡིན་ན། ད་བསྡོམས་འབོར་ཕྱོགས་བསྡོམས་གནང་པ་ཡིན་པ་ཡིན་ན་ནི་དེ་བཞིན་བཀའ་གནང་བ་དེ་རེད། 2400་ཙམ་བྱེད་ཀྱི་འདུག་གསུང་གི་ཡོད་རེད། དེ་ཡང་ས་ཡ་རེད། ས་ཡ་2400་ཙམ་བྱས་ཡོང་དུས་ཡང་གཏན་འཇགས་མ་དངུལ་དེ་ད་ལྟའི་ཆ་ལ་ད་ཏོག་ཙམ་སྐུ་ངལ་ཡོད་པའི་བཟོ་འདྲ་ཞིག་དེ་ག་རེ་ཟེར་གྱི་ཡོད། བཀའ་ཤག་གོང་མའི་གོང་མའི་སྐབས་སུ་ཆེད་མངགས་རྒྱ་གར་གཞུང་གི་དངུལ་ཁང་ཆེན་པོའི་ནང་ལོགས་ལ་ཉེན་ཁ་མེད་པའི་ཐོག་ནས་དངུལ་བཅོལ་འཇོག་བྱས་བྱས། དེའི་གི་ཐོག་ནས་གཏན་འཇགས་མ་དངུལ་བསགས་པའི་ཐོག་ནས་གཏན་འཇགས་མ་དངུལ་འདི་གི་རྒྱུན་གྲོན་ཐོག་ནས་མ་འོངས་པ་བོད་མིའི་སྒྲིག་འཛུགས་ཀྱི་རྒྱུན་གྲོན་བཏང་ཐུབ་པའི་གི་འབད་བརྩོན་ཅིག་ཐུགས་རེ་གནང་གི་ཡོད་རེད། ད་འདི་བཏང་བ་བྱས་པ་ལ་རྒྱུན་གྲོན་འདི་ད་ལྟའི་ཆ་ལ་འགྲོ་སོང་ཧ་ལམ་ས་ཡ་600་ཆགས་ཀྱི་ཡོད་རེད། དེ་ས་ཡ་600་འདང་བ་བྱས་པ་ལ་ཨ་ནི་འདི་ལ་དཔག་པའི་གི་སྐྱེད་ཀ་འདི་ས་ཡ་600་དགོས་ན་འདི་ལ་དཔག་པའི་དངུལ་ཕོན་ཆེན་པོ་དགོས་ཀྱི་ཡོད་རེད། ད་ལྟ་ང་ཚོ་དངུལ་ཁང་ཆེན་མོ་ནང་ཡོད་པའི་གཏན་འཇགས་མ་དངུལ་འདི་ས་ཡ་290་བྱས། དེ་མིན་སྔོན་རྩིས་མ་དངུལ་ལ་བྱས་ང་ཚོ་དེབ་སྐྱེལ་ཡོད་པའི་ལས་ཁུངས་ཁག་གི་མ་དངུལ་ཆ་བསྡོམས་པ་ན་ས་ཡ་690་བྱས། འདི་ག་ནས་ལྷན་ཁང་ཁག་ཅིག་ལ་དངུལ་གཏན་འཇགས་དངུལ་འདི་དེ་སྔ་དང་བསྡུར་བ་ན་འགྲོ་སོང་གི་ལྡབ། དེ་སྔ་2012-13་གྱི་འགྲོ་གྲོན་དང་ད་ལྟའི་2016-17་འགྲོ་གྲོན་ཟེར་ན་ཧ་ལམ་ལྡབ་གཅིག་འཕར་ཚར་བ་རེད། ཡིན་ཙང་མ་ཡོང་དེ་ཆེ་རུ་ཕྱིན་ཡོད་རེད། འགྲོ་གྲོན་གྱི་ཆེ་རུ་ཕྱིན་པ་ལ་མ་འོངས་པ་གཏན་འཇགས་མ་དངུལ་དེ་ཆེན་པོ་སྤར་དགོས་ཡ་དེ་ད་བཀའ་ཤག་འདིའི་གི་དགོངས་པ་ཆེན་པོ་བཞེས་ཀྱི་ཡོད་ལ། ང་བཀའ་བློན་བྱེད་བཞིན་འདི་ཤུགས་ཆེན་པོ་སྤར་དགོས་བསམ་པའི་གི་དམིགས་ཡུལ་ཟིན་པ་ནང་བཞིན་ལག་དེབ་སྔོན་པོ་ད་བོད་མི་མ་ཡིན་པ་ཕྱི་རྒྱལ་མི་རིགས་བོད་པ་ལ་གདུང་སེམས་མཉམ་སྐྱེད་ཤ་ཚ་ཡོད་མཁན་དེ་གའི་བརྒྱུད་ནས་ལག་དེབ་སྔོན་པོ་བཀྲམ་པའི་ཐོག་ནས་ང་ཚོ་དངུལ་བསགས་ཡ་གི་འབད་བརྩོན་ཞུ་བསྡད་ཀྱི་ཡོད་རེད། སྐུ་ཚབ་དོན་གཅོད་ཁག་12་བརྒྱུད་ནས་ས་གནས་འགོ་འཛིན་བརྒྱུད་ནས་བཀྲམ་པའི་སྐབས་སུ་ཡག་ཤོས་དེ་ཉི་ཧོང་སྐུ་ཚབ་དོན་གཅོད་དང་ཐེ་ཝན་སྐུ་ཚབ་དོན་གཅོད་ཆགས་བསྡད་ཡོད་རེད། ད་བྱང་ཨ་རི་དང་ནུབ་ཕྱོགས་ཁུལ་ལ་བོད་མི་མང་པོ་ཡོད་དུས་བོད་མི་ཚང་མས་ཀྱི་ལོ་གཅིག་ལ་སོ་སོའི་གྲོགས་པོ་བཙལ་བའི་ཐོག་ནས་གང་ལྟར་ལག་དེབ་སྔོན་པོ་བརྒྱུད་ནས་དངུལ་ཕུལ་བའི་ཐོག་ནས་གཏན་འཇགས་མ་དངུལ་འཕར་ཡས་དང་དེ་ནང་བཞིན་ལས་གཞི་གཞན་པ་སྤེལ་བའི་ཐོག་ནས་ང་ཚོ་གཏན་འཇགས་མ་དངུལ་སྤར་ཡས་ལ་བཀའ་ཤག་འདིའི་ངོས་ནས་དགོངས་པ་བཞེས་བསྡད་ཀྱི་ཡོད་ཞུ་ཡིན་ལགས། ལགས་ལགས་སོ། གོང་ད་2016-17་ལོ་གི་སྔོན་རྩིས་ཚོད་དཔག་གནང་པ་དེའི་ནང་ལ་གཟིགས་པ་ཡིན་པ་ཡིན་ན། ད་ཅི་གོང་དུ་སྐུ་ངོ་གསུངས་པ་དེ་རེད། གང་ལྟར་ཅིག་རོབ་རྩིས་བྱས་པ་ཡིན་པ་ཡིན་ན་ཕྱོགས་བསྡོམས་གཏོང་ཡོང་གི་བསྡོམས་འབོར་དེ་ད་ས་ཡ་2400་ཙམ་བྱེད་ཀྱི་ཡོད་ཅིག་དང་། དེའི་ནང་ནས་ད་གང་ལྟར་ས་ཡ་600་ཙམ་ཞིག་ཨ་ནི་རྒྱུན་གྲོན་དང་། ཨ་ནི་དེ་མིན་ད་རྒྱུན་གྲོན་ནང་ནས་ད་ཕོགས་གྲོན་རེད། ད་ག་ནང་བཞིན་གྱི་ཅིག་གི་དེ་མིན་པའི་ད་འགྲོ་གྲོན་དེ་འདྲའི་རྩིས་འགོ་གྲངས་17་ཙམ་ཅིག་ཡོད་རེད། དེ་ཚོའི་བསྡོམས་ཡོང་དུས་ས་ཡ་600་ཙམ་བྱེད་ཀྱི་འདུག་གསུངས་པ་རེད་པ། ད་འདི་ག་ཚོའི་བསྡོམས་འབོར་བྱས་ཡོང་དུས་ཨ་ནི་ད་འབྱུང་འགྱུར་ཡང་ང་ཚོས་ད་ལྟ་རོགས་རམ་ཚོགས་པ་རེད། ད་ག་ནང་བཞིན་ཨ་རི་གཞུང་རེད། དེ་འདྲའི་ཐོག་ནས་རོགས་རམ་མ་བྱུང་པ་ཡིན་ན་སྐུ་ངལ་འཕྲད་གཞི་དེ་འདྲ་ཡོད་པ་ཡིན་ན། ད་ལྟའི་ཆ་ལ་ང་ཚོ་ད་ལྟ་དཔལ་འབྱོར་གནས་བབ་བལྟས་པ་ན་ལོ་ཁ་ཤས་རིང་དཀའ་ངལ་འཕྲད་ཀྱི་རེད་བསམ་པ་ངས་རྩ་བ་ནས་དྲན་གྱི་མེད། ལགས་ལགས། ད་ཡིན་ནའི་ལས་འཆར་སྤེལ་སྐབས་སུ་ལས་འཆར་འཆར་གཞི་ཆེན་པོ་ཡོད་རེད་བ། ལས་འཆར་མང་ཆེ་ལས་འཆར་གྱི་ཡང་དགོས་ངེས་འདི་ག་ཚོད་འདུག་ལས་འཆར་ཛ་དྲག་ཆེ་ཆུང་ག་ཚོད་འདི་ལྟ་དགོས་གལ་ཆེན་པོ་རེད་བ། བྱས་ཙང་དཀའ་ངལ་འཕྲད་པ་ཛ་དྲག་ཆེ་དེ་སྔོན་ལ་བྱས་ཡ་དང་ཛ་དྲག་ཆུང་བ་རྗེས་ལ་ཕྱིན་ཏེ་འཆར་གཞི་བང་སྒྲིག་འདུག་ད་ལྟའི་གནས་སྐབས་ལ་ང་ཚོ་འདི་སྔོན་རྩིས་ཐོག་ནས་དཀའ་ངལ་འཕྲད་ཀྱི་བསམ་པ་ངས་རྩ་བ་ནས་དྲན་གྱི་མེད་ལགས། ལགས་ལགས་སོ། དེ་འདྲ་ལས་འཆར་གསུངས་ཡོང་དུས་ཡང་ཨ་རིའི་རོགས་དངུལ་ལས་འཆར་ཐོག་ལ་ཨ་རིའི་ཌོ་ལར་ས་ཡ་23་ཅིག་ཐོབ་རེད་ཞེས་ཀྱི་སྐུ་ངོ་སྲིད་སྐྱོང་དང་སྐུ་ངོ་དཔལ་འབྱོར་བཀའ་བློན་རྣམ་པ་གཉིས་ཀྱིས་དྲིལ་བསྒྲགས་གནང་ཡོད་རེད། སོང་ཙང་ད་དེ་དང་ཆབས་ཅིག་ལ་ཡང་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱིས་ཁྱབ་བསྒྲགས་གནང་པ་གཅིག་ལ་ཨ་ནི་དངུལ་ཁང་ལྟ་བུ་ཞིག་གསར་འཛུགས་གནང་གི་ཡིན་གསུངས། དེ་ཡོང་དུས་ཡང་བོད་མིའི་སྤྱི་ཚོགས་རང་གི་ནང་ལ་དངུལ་དངོས་གང་ཡོད་པ་དེ་བོད་མིའི་སྤྱི་ཚོགས་རང་གི་ནང་ལ་ཡང་བཀོལ་སྤྱོད་གནང་རྒྱུའི་འབད་བརྩོན་ད་སྔར་མེད་གསར་གཏོད་ཅིག་ཡིན་པ་རེད། སོང་ཙང་ཡང་འདི་གཉིས་གཉིས་ཐོག་ལ་ད་ལྟའི་ཆ་ལ་ད་ཅིག་ལས་དོན་གྲུབ་འབྲས་རེད། ད་ག་ནང་བཞིན་གྱི་དེ་ཚོའི་ཐོག་ལ་སྙིང་བསྡུས་གསུང་རོགས་གནང་ཞུ། བཀའ་ཤག་གོང་མའི་སྐབས་སུ་ད་དངུལ་ཁང་ཆུང་གྲས་བཙུགས་ཡས་ཀྱི་འབད་བརྩོན་གནང་ཤག་ཡིན་ན་ཁོ་དོན་འབྲས་སོན་པ་བྱུང་མི་འདུག་པ། ད་ཤུགས་ཞུ་བརྒྱབ་ཤག་ད་ད་ལྟ་བཀའ་ཤག་ལ་ལམ་སྟོན་ཞུས་པའི་ཐོག་ནས་དངུལ་ཁང་ལྟ་བུ་དཔལ་འབྱོར་དངུལ་ཁང་ལྟ་བུ་དཔལ་འབྱོར་སྒྲིག་འཛུགས་བཙུགས་ཡས་ཀྱི་བྱེད་སྒོ་འདི་བྱས་པ་ཡིན་ན་རྒྱ་གར་གཞུང་གི་དངུལ་ཁང་ཆེན་མོ་ནས་བཀའ་འཁྲོལ་རག་ཡས་ལས་སླ་དང་མ་རྩ་ཉུང་བ་དགོས། འདི་ཐོག་ལ་བཀའ་ཤག་གི་བཀའ་འཁྲོལ་ཐོབ་ཚར་སོང་། སྔོན་འགྲོའི་ཞིབ་འཇུག་དང་སྔ་རྗེས་ཐེངས་མ་གཉིས་བྱས་ནས་ད་ལས་གཞི་འགོ་བཙུགས་ཡས་ལ་ལོ་གཅིག་གཉིས་འགོར་སྲིད་ཀྱི་རེད་དེ། འདི་འགོ་བཙུགས་ཡས་འཆར་གཞི་རང་བྱས་བསྡད་ཀྱི་ཡོད། འདི་བཙུགས་ཐུབ་པ་ཡིན་ན་འདིའི་བརྒྱུད་ནས་ནང་སྲིད། ཤེས་རིག། འཕྲོད་བསྟེན། སོ་ནམ་གྱི་བུ་ལོན། འཚོ་བའི་བུ་ལོན། ཚོང་ལས་ཀྱི་བུ་ལོན། དཔལ་འབྱོར་བུ་ལོན་ཚང་མ་ཕྱོགས་གཅིག་ལ་བུ་ལོན་བཏང་ཡ་དེ་ཚད་ལྡན་བཟོ་ཡ་དང་། ལྷག་པར་དུ་བོད་མི་ཚོས་ཀྱི་ང་བཙན་བྱོལ་སྤྱི་ཚོགས་ནང་ཡོད་པའི་བོད་མི་ཚོས་ཀྱི་དངུལ་འདི་ང་ཚོའི་དངུལ་ཁང་བཞག་པ་ན་འདི་དངུལ་འབོར་ཆེན་པོ་འདི་གི་སྐྱེད་ཀའི་ཐོག་ནས་ང་ནང་ཁུལ་ལ་གཅིག་ཕན་གཅིག་གྲོགས་བྱེད་ཡ་གི་འཆར་གཞི་དེ་འདྲ་བང་སྒྲིག་བསྡད་ཡོད། བྱས་ཙང་འདི་ལས་གཞི་འདི་ཕྱིན་པ་ན་ཏན་ཏན་བོད་མི་ནང་ཁུལ་ལ་ཐུགས་ཕན་གསོ་ཡ་ཐོག་ལ་ངས་ཁེ་ཕན་ཆེན་པོ་ཆགས་སྲིད་ཀྱི་རེད་བསམ་པ་འདི་ཡིད་ཆེས་དང་རེ་བ་ཆེན་པོ་བྱས་བསྡད་ཀྱི་ཡོད་ལགས། འདུག་སེ་ཁོང་ཨ་ནི་དེ་ནས་United States Agency for International Development། ཨ་མེ་རི་ཀའི་སྲིད་གཞུང་གི་ཨ་ནི་རྒྱལ་སྤྱིའི་ཡར་རྒྱས་ལས་ཁང་གི་ཐོག་ནས་ད་གིན་གོང་དུ་ཞུས་པ་དེ་ཨ་རིའི་ཌོ་ལར་ས་ཡ་23་འབྱུང་འགྱུར་གྱི་ལོ་ངོ་ལྔའི་ནང་ཚུད་ལ་འཆར་གཞི་ལག་བསྟར་ཐུབ་པའི་འདི་འདྲའི་གི་ཅིག་གསལ་བསྒྲགས་ཤིག་གནང་ཡོད་རེད་པ། ད་འདི་ཡང་ད་རེས་ཨ་ནི་དོན་དངོས་མེད་པ་ཅིག་ཨ་མེ་རི་ཀའི་གཞུང་གིས་གནང་པ་ཅིག་རེད། ཡང་དོན་དངོས་ཨ་མེ་རི་ཀའི་གཞུང་གི་ཐོག་ནས་ཁྲལ་ཕྲན་བུ་ཅིག་ད་ཁྲལ་ཕྲན་བུ་ཕྱིན་ནས་ག་ལ་གང་འཚམ་ཅིག་མུ་མཐུད་ཅིག་ལོ་རྩ་ཆག་བྱས་ཅིག་གནང་བསྡད་ཀྱི་ཡོད་རེད་པ། ཨ་རིའི་གཞུང་གིས་རོགས་དངུལ་གནང་བའི་སྐབས་སུ། ད་བོད་མི་གི་སྐྱབས་བཅོལ་བོད་མི་ཚོ་གི་བདེ་དོན་དོན་དག་ལ་དེ་སྔ་ཡིན་ན་ཨུ་ཤ་ལ་ཅིག་ཨུ་ཤ་བརྒྱུད་ནས་གནང་གི་ཡོད་རེད། དེ་ནས་ཡང་ད་PRMགི་ལས་འཆར་འདི་འགྲོ་བཞིན་པ་རེད། འདི་ཡང་ཨ་རིའི་གཞུང་གི་རོགས་དངུལ་རེད། ཡང་ད་USAIDདེ་གཅིག་ད་ལས་འཆར་སོ་སོ་མ་ངོ་བོ་མ་འདྲ་མ་དོན་དག་མི་གཉིས་ཨ་རིའི་མི་མང་ཚོགས་ནས་སྐྱབས་བཅོལ་བོད་མི་ཚོའི་ཆེད་དུ་ཁེ་ཕན་སྒྲུབ་ཡ་དང་སྐྱབས་བཅོལ་བོད་མི་ཚོ་གི་བདེ་བ་སྡུག་བསྔལ་མཐའ་ཡས་ལ་ཆེད་མངགས་ཨ་རིའི་རོགས་དངུལ་འདི་གནང་དང་གནང་བཞིན་པ་རེད། དེ་ཙམ་པ་ལ་དེ་སྔ་ཨུ་ཤ་ཡོད་པ་འདི་དང་ད་ལྟ་PRMའགྲོ་བཞིན་པ་USAIDཚང་མ་རོགས་དངུལ་གཅིག་པ་རེད། ད་ད་ལྟ་ས་ཡ་23གསུང་ཡ་འདི་ག་རེ་ཟེར་ན་ལོ་གཅིག་གཉིས་མ་ཡིན་པ་གི་མ་འོངས་པ་ལོ་འདིའི་གི་ཕྱི་ཟླ་10པའི་ཚེས་པ་1ནས་ལོ་ཉིས་སྟོང་དགོངས་དག་གཅིག་ནས་2021གི་ཕྱི་ཟླ་9པའི་ཚེས་པ་30བར་དུ་ལོ་ལྔ་རིང་ག་ལ་ལོ་རེ་ལ་ཆ་བགོས་བྱས་ནས་ལོ་ལྔ་གི་ལྔ་ཚན་གྱི་འཆར་གཞི་ཐམ་སྡེབ་ཅིག་རག་པ་ཐེངས་མ་དང་པོ་ཆ་བགོས་བརྩམས་པ་འདིའི་བརྒྱུད་ནས་བཀའ་ཤག་གིས་ལོ་ལྔ་གི་འཆར་གཞི་བཟོས་པའི་ཐོག་ནས་ཕུགས་རྒྱང་རིང་པོ་དགོངས་པ་བཞེས་དོན་དག་ལ་སྟེང་ཆེད་མངགས་ཨ་ནི་ལས་འཆར་འདི་ཐོབ་པའི་བརྩམས་པ་འདི་དེ་སྔ་དང་ཕྲན་བུ་མ་འདྲ་ཆགས་ཡ་འདི་རེད་ཞུ་ཡ་ལགས། ལགས་རེད། སྐུ་ངོ་ཐུགས་རྗེ་ཆེ་གནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བཀའ་བློན་སྐུ་ངོ་ཀརྨ་ཡེ་ཤེས་ལགས་མཆོག་མཛད་བྲེལ་ཡོད་བཞིན་དུ་དེ་རིང་དུས་ཚོད་བཏང་རྗེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་བཀའ་འདྲི་ཞུ་རྒྱུའི་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ལྷག་པར་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་འགོད་འབུལ་ཞུ་ཕྱོགས་དེ་ད་བོད་མི་རྣམས་ཀྱིས་མཁྱེན་རྟོགས་དགོས་པའི་གནད་དོན་ཅིག་རེད། དེའི་ཐོག་ལ་ཨ་ནི་འབྲེལ་ཡོད་ནས་འགྲེལ་བརྗོད་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།